འོ་ལགས་སོ། ད་བོད་དོན་གླེང་སྟེགས་ཁང་ཨ་ནི་སྐབས་11པའི་ཨ་ནི་ཚོགས་གཙོ་དབུས་པའི་ཚོགས་མི་ཡོངས་དང་ཨ་ནི་རྒྱ་ཆེ་བའི་ཨ་ནི་དྲ་གྲོགས་གསན་པ་པོ་ཡོངས་ལ་དུས་གསུམ་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡས་དང་ཨ་ནི། ད་རིང་རྟེན་འབྲེལ་མ་འགྲིག་ལྷུན་གྲུབ་འདྲ་པོ་དེ་བོད་ཚེས་25འཁེལ་འདུག་བ། འདི་ཡིན་དུས་ཙང་ནི། དུས་རྒྱུན་ཡིན་ན་ང་རང་ཚོ་ད་ལྟ་རླུང་གི་རྣལ་འབྱོར་དང་རླུང་གི་ཐོག་ལ། ད་ཅིག་གིས་ད་ཉམས་ལེན་བྱེད་མཁན་དང་རླུང་གི་ཐོག་ལ་ཐུན་མོང་མ་ཡིན་པ། རྩལ་སྦྱོང་མཁན་དེ་འདྲས་ཡིན་ན་ད་ཟླ་བ་གཅིག་གི་ནང་ནས་དུས་ཚོད་ཡག་ཤོས་འདྲ་བོ་དེ། སྤྱིར་བཏང་ཚེས་པ་10དང་25དེ་གཉིས་འཁེལ་གྱི་ཡོད་རེད། དེ་ནས་ད་རླུང་གི་རྣལ་འབྱོར་དང་སེམས་ཀྱི་རྣལ་འབྱོར་ཟུང་དུ་འབྲེལ་བའི་ཐོག་ནས་དུས་ཚོད་ཡག་ཤོས་དེ་ཉ་སྟོང་བརྒྱད་གསུམ་ཟེར་གྱི་རེད་བ། དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ད་ད་རིང་རྟེན་འབྲེལ་མ་འགྲིག་ལྷུན་གྲུབ་འདྲ་པོ་ཅིག་གི་25འཁེལ་བ་ཡིན་དུས་ད་དེ་ངེད་ཀྱིས་ད་རིང་དམིགས་བསལ་གྱིས་ད་ལྟ་རླུང་གི་སྐོར་ལ་ཡ། ཏོག་ཙམ་ཅིག་དུས་རྒྱུན་ངེད་ཀྱིས་ད་ཆ་ཤས་མ་བླངས་པ་དེ་འདྲས་ཅིག་འདི་ནང་ལ་ཏོག་ཙམ་ཅིག་ཚང་མ་གིས་གོ་ཐུབ་པའི་དེ་འདྲས་ཅིག་རོབ་ཙམ་ཅིག་ཞུ། འདིའི་རྗེས་ལ་ང་རང་ཚོ་དེ་ནས་ཁ་སང་གི་ཞུས་པ་ནང་བཞིན་ཉིས་ཆ་ཕྲུག་གཅིག་གི་དེ་ནས་ལས་རིམ་འདི་འགྲོ་ཡས་ཡིན། དེ་འདྲས་ཅིག་རྣམ་པ་ཚོས་ཀྱི་ཐུགས་ལ་འཇགས་རོགས་གནང་། ཨ་ནི་འདི་ལ་ངས་དང་པོ་འདིའི་ནང་ལོགས་ལ་ངས་སྐུ་པར་ཅིག་ཕུལ་འདུག་བ། རྗེ་རིན་པོ་ཆེ་གི་སྐུ་པར་བྱས། འདིའི་མདུན་ལ་ང་ཚོ་གོང་ས་མཆོག་གི་སྐུ་པར་ཡོད་པ་ཅིག་ངས་འདི་ན་ཕུལ་ཡོད། འདི་ཕུལ་དགོས་པའི་རྒྱུ་མཚན་འདྲ་བོ་འདི་ཡང་དེ་འདྲའི་འདྲ་ཅིག་ཡིན། ད་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡས་ཅིག་ལ་ད་ཁ་སང་ངེད་ཀྱིས་ལོ་རྒྱུས་ངོ་སྤྲོད་བྱེད་དུས་རྩ་བའི་ང་དགེ་ལུགས་པའི་སྤྲུལ་སྐུ། དགེ་ལུགས་པའི་ནང་ནས་དེ་ནི་ནཱ་རོ་ཆོས་དྲུག་དེ་ནས་རྩ་རླུང་གི་སྐོར་ལ་སྦྱངས་ཚར་ན་ཡང་ཨ་ནི་བསྐྱར་དུ་འབྲུག་པ་བཀའ་བརྒྱུད་ནང་ལོགས་ལ་ཡང་རྩ་རླུང་ཐོག་ལ་སྦྱང་ག་འགྲོ་རེད་ལབ་དུས་ཧོབ་ཏུ་སྤྱིར་བཏང་གི་མི་གཅིག་གིས་བལྟས་པ་ཡིན་ན་ཞིབ་འཇུག་བྱས་ན་དགེ་ལུགས་པ་ལ་ཡང་གཅིག་གིས་དེ་འདྲའི་གི་རྩ་རླུང་ཐོག་ལ་ཡང་ཞེ་དྲག་མེད་པའམ་གཅིག་གིས་བསྡུས་བསྡུས་ཙམ་མ་གཏོགས་ཨ་ནི་རྒྱ་ཆེན་པོ་མེད་པ་ཡིན་དུས་དེ་ནི་ཆེད་དུ་ཕར་བཀའ་བརྒྱུད་ནང་ལ་ཕར་ད་འབྲུག་པ་བཀའ་བརྒྱུད་ནང་ལོགས་ལ་ཕར་སྦྱང་ག་འགྲོ་བ་འདྲ་བོ་ཅིག་དེ་འདྲའི་ཅིག་རང་བཞིན་གྱིས་དེ་ནི་ཚོར་བ་ཅིག་སླེབས་བསྡད་ཀྱི་རེད་བ། དེ་འདྲའི་སོང་ཙང་ངེད་ཀྱིས་འདིའི་ནང་ལོགས་ལ་གསལ་བཤད་ཅིག་མ་ཞུས་ན། གཅིག་གིས་དེ་ནི་འགའ་ཤས་ཡང་གོ་ནོར་ཐེབས་པ་དེ་འདྲ་ཡོང་གི་འདུག་བ། དེ་འདྲ་སོང་ཙང་ངས་མང་པོ་མེད་སྟབས་བདེ་པོ་ཐོག་ནས་ཞུ་ཡས་ཡིན། ད་འདི་ལ་ཨེ་འདྲས་འདྲ་ཅིག་ཡིན། རྩ་བའི་ང་རང་འདུག་ས་དགེ་ལུགས་པའི་ནང་ནས་རང་ལོ་ད་གཅིག་གི་17་18དེ་བ་ལ་ཡ་ནཱ་རོ་ཆོས་དྲུག་གི་རྩ་རླུང་ཞུ་ཚར་དུས་ད་ག་རང་གིས་ཕར་འཕྲུལ་འཁོར་དེ་ཉམས་བཞེས་བྱས། དེ་ནས་ད་ག་རང་ཕར་དཔེ་ཆ་ལྟ་བསྡད་ན་མི་འགྲིག་པ་ད་ཡོད་མ་རེད་དེ། ཡིན་ནའི་ཆེད་མངགས་ཕར་ཨ་ནི་གཅིག་གིས་ད་བཀའ་བརྒྱུད་ནང་ནས་འབྲུག་པ་བཀའ་བརྒྱུད་ནང་ལ་ཕར་འགྲོ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན། རྩ་བའི་གི་གཅིག་གིས་དཔེར་ན་རྗེ་རིན་པོ་ཆེ་མཆོག་ཡིན་ན། འདུལ་བ་འཛིན་པ་རེད། དེ་ནི་ཁོ་རང་འདུག་ས་དཔེ་མདོ་སྔགས་ཀྱི་གཞུང་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡ་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉི་ཚེ་ཀུན་ཏུ་ཉམས་སུ་བླངས་ལབ་ནས་དེ་ཚང་མས་མཁྱེན་གྱི་ཡོད་དུས། དེ་འདྲའི་སོང་ཙང་དེ་ནི་ཞེ་པོ་ཅིག་མདོ་སྔགས་ཀྱི་ད་གཅིག་གི་མདོ་དང་བསྟན་བཅོས་ད་ག་རེ་ཐོག་ལ་ཡིན་ན་ཞེ་དྲག་གི་དཔེ་གཅིག་དེ་སྔ་གི་གཅིག་བླ་མ་སྐྱེས་བུ་དམ་པ་ཚོ་གི་ཞེ་དྲག་གི་གསལ་བཤད་དང་བརྗེ་པོ་མ་བྱུང་བ་ཡོངས་སུ་རྫོགས་པ་དེ་རྗེ་རིན་པོ་ཆེ་གི་བསྟན་པ་དཔེ་ཉི་མ་ཤར་བ་ནང་བཞིན་དེ་འདྲའི་ཅིག་ད་འཛམ་གླིང་འདིའི་ནང་ལོགས་ལ་ཡིག་ཆ་དེ་འདྲའི་གཏན་འབེབས་བྱས་པ་དེ་ད་དེང་སང་ཚང་མས་ཀྱིས་ཞིབ་འཇུག་གནང་ན་མ་མཁྱེན་པ་ཡོད་མ་རེད། དེ་འདྲའི་སོང་ཙང་ཡིན་ན་ཡང་ག་རེ་བྱས་ནས་ནཱ་རོ་ཆོས་དྲུག་གི་རྩ་རླུང་འདིའི་ཐོག་ལ་ཡང་ང་རང་གི་བླ་མ་ནང་ནས་དེ་ནས་ཅིག་དངོས་གནས་ཀྱི་བླ་མ་རི་བོ་དགེ་ལུགས་པའི་གི་ད་བྱང་རྩེ་ཆོས་རྗེ་དེ་ནས་ཕྱིས་སུ་ད་དགའ་ལྡན་ཁྲི་པ་ལ་ཕེབས་དུས་ད་རི་བོ་དགེ་ལུགས་པའི་གདན་ས་འཛིན་ཐུབ་མཁན་བླ་མ་དེ་འདྲའི་ཅིག་གིས་ག་རེ་བྱས་ནས་ད་ཆོས་བརྒྱུད་གཞན་པ་ནང་ལ་བཏང་པ་རེད་ལབ་ནས། འདི་གི་གནད་འགག་འདྲ་བོ་ཞུ་ན་དེ་འདྲའི་འདྲ་ཅིག་རེད། ད་ལྟ་རི་བོ་དགེ་ལུགས་པ་ལ་ཡིན་ན། ད་ལྟ་མདོ་གི་ཐོག་ལ་ད་ཅིག་གཞུང་ཆེན་པོ་ཏི་ལྔ་ལབ་དུས་ད་ཚང་མས་ཀྱིས་མ་མཁྱེན་པ་ཡོད་མ་རེད། སྔགས་ཀྱི་ཐོག་ལ་ཡིན་ན་དེ་ནི་རྒྱུད་སྡེ་བཞི་གི་ནང་ནས་ད་རྣལ་འབྱོར་བླ་མེད་ཐོག་ལ་ཞེ་པོ་ཡོད་རེད་བ། དེ་ཡིན་དུས་ཙང་དེ་ཚོ་གཅིག་དང་གཉིས་ད་འདི་ནང་ལ་ངེད་ཀྱིས་ཅིག་དམིགས་བསལ་ཞུ་མ་འོས་པ་ཚང་མས་མཁྱེན་གསལ་རེད། ཡིན་ན་ཡང་རི་བོ་དགེ་ལུགས་པ་ལ་ཡ། སྐབས་དེ་དུས་གཅིག་འགྲིག་གི་ཡོད་མ་རེད། ག་རེ་འགྲིག་གི་ཡོད་མ་ལབ་ན་ནཱ་རོ་ཆོས་དྲུག་གི་ཨ་ནི་གཅིག་གི་ད་ལྟ་རྩ་བའི་གི་འཁྲུལ་འཁོར་དྲུག་ཡོད་རེད། འདི་མ་གཏོགས་ཡན་ལག་གི་འཁྲུལ་འཁོར་དེ་ཚོ་གྲས་དེ། སྐབས་དེ་དུས་ད་རྗེ་རིན་པོ་ཆེ་ལ་ད་བརྒྱུད་པ་ཡོད་རེད་བ། ཡིན་ན་ཡང་ཁོང་གིས་འདུག་ཆེད་དུ་རི་བོ་དགེ་ལུགས་པའི་གི་ཨ་ནི་དེ་རིང་མ་གཞུང་ནང་ལོགས་ལ་ཡ། ཡན་ལག་གི་འཁྲུལ་འཁོར་དེ་ཚོ་ཁྱོན་ནས་གསུངས་ཡོད་མ་རེད། རྩ་བའི་གི་འཁྲུལ་འཁོར་དྲུག་དེ་མ་གཏོགས་ཡན་ལག་གི་འཁྲུལ་འཁོར་དང་འདིའི་ཐོག་ལ་ཡ་རྩལ་དུ་བཏོན་ནས། དེ་འདྲའི་གང་གནང་ཡོད་མ་རེད། འདི་མ་གནང་བའི་རྒྱུ་མཚན་ག་རེ་ལབ་ན། གནད་འགག་དེ་ག་རེ་ཆགས་ཀྱི་འདུག་ལབ་ན། འོ་དེ་འདྲ་རེད་ཤག་དེ་ནས་སྐབས་དེ་དུས་རྗེ་རིན་པོ་ཆེ་ཁོ་རང་ཨ་ནི་ཅིག་གི་ད་དགའ་ལྡན་དགོན་པ་ཕྱག་བཏབ། དེ་ནས་ཅིག་གཞུང་ཆེན་པོ་གི་འཆད་ཉན་རྟག་པ་རེ་བཞིན་མཛད། དེ་ནས་སྔགས་ཀྱི་ཐོག་ནས་འཆད་ཉན་མཛད། དེ་འདྲའི་བྱས་ནས་སྐུ་ལས་བསྐྱོན་ནས་བཞུགས་དུས། དེ་ནས་འཚོ་བ་དེ་སྐྱོ་པོ་འདུག་བ། དེ་དུས་སྐབས་ལ་རྗེ་རིན་པོ་ཆེ་དང་དེ་ནས་འཁོར་དག་པ་རྣམ་བཞི་ཟེར་ན་འདྲ། ད་དེ་ནས་ཅིག་ཕྱག་དཔེ་གཟིགས་མཁན་གྲྭ་པ་དེ་ཚོ་སྐབས་རེ་རྩམ་པ་ཆད་འགྲོ་ཡ་འདྲ་བོ་དེ་འདྲའི་སྐུ་ལས་ཁག་པོ་ཡིན་དུས། ཅི་སྟེ་དེ་འདྲའི་གི་རྗེ་རིན་པོ་ཆེ་གིས་ཨ་ནི་ཅིག་གི་ད། ནཱ་རོ་ཆོས་དྲུག་གི་ཅིག་འཁྲུལ་འཁོར་དེ་རྩ་རླུང་དང་རྩ་བའི་གི་འཁྲུལ་འཁོར་དྲུག་དེ་མ་གཏོགས་ཡན་ལག་གི་འཁྲུལ་འཁོར་དེ་ཚོ་དེ་དུས་སློབ་མ་ཚོ་ལ་ཡང་འཆད་ཉན་བྱེད་ཡས་དང་ཉམས་བཞེས་བྱེད་ཡས་དེ་འདྲ་ད། བྱས་ན་རི་བོ་དགེ་ལུགས་པ་ལ་ཡིན་ན་སྔགས་ཕྱོགས་ནས་རྒྱུད་གྲྭ་སྟོད་སྨད་གཉིས་ལབ་ཀྱི་རེད། དེ་ཚོའི་གྲས་ལ་དེ་འདྲའི་གི་ད་འཆད་ཉན་རྒྱ་ཆེན་པོ་ཅིག་སྤེལ་བ་ཡིན་ན། འདི་ལ་ཡང་དཀའ་ངལ་ག་རེ་འཕྲད་དགོས་ལབ་ན། དཔེར་ན་ཡན་ལག་གི་འཁྲུལ་འཁོར་དེ་ཚོ་གྲས་དེ་བཙལ་དུས་སྐབས་ལ་དེ་ནི་འཚོ་བ་མཐུན་རྐྱེན་དེ་དུས་རྒྱུན་དང་མ་འདྲ་བ། དཔེར་ན་བཅུད་ཆེན་པོ་དེ་འདྲ་མང་པོ་ཞེ་པོ་ཅིག་ལ་བརྟེན་དགོས་པ་རེད། བཅུད་ཆེན་པོ་དེ་འདྲ་ལ་བརྟེན་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ད་འཁྲུལ་འཁོར་དེ་ཚོ་བཙལ་བཅུག་པ་ཡིན་ན་དེ་ནི་སྐུ་གཟུགས་ལ་ཡང་ཞེ་དྲག་གི་དམིགས་བསལ་གྱི་དེའི་ཐོག་ལ་ཡང་དེ་ནས་འཁྲུལ་འཁོར་གྱི་རྣམ་གྲངས་མང་པོ་ཞེ་པོ་ཅིག་འབེབས་རྒྱག་ཡ་དང་དེ་འདྲ་གནང་དགོས་དུས། རང་བཞིན་གྱིས་ཡང་འཚོ་བ་མཐུན་རྐྱེན་ཐོག་ལ་ཡང་ཕྱི་ལོགས་ནས་སྦྱིན་བདག་བཙལ་དགོས་ཡ་དང་ཨ་ནི་ཅིག་གི་མཐུན་རྐྱེན་མང་པོ་ཅིག་སྒྲུབ་དགོས་ཡ་ཆགས་དུས། དེ་ནི་རྗེ་རིན་པོ་ཆེ་གིས་ད་རྩ་བའི་གི་འཁྲུལ་འཁོར་དེ་མ་གཏོགས་ཡན་ལག་གི་འཁྲུལ་འཁོར་དེ་ཚོ་ཅི་སྟེ་སོ་སོ་ལ་གང་ཟག་དགོས་སའི་དབང་དུ་བྱས་ནས་སོ་སོ་ལ་དགོས་ན། བཀའ་བརྒྱུད་པའི་ད་སྐབས་དེ་དུས་ཀྱི་ད་བཀའ་བརྒྱུད་ཀྱི་ཨ་ནི་ཆོས་སྤྱོད་ད་ཀམ་ཚང་རེད། འབྲི་གུང་བཀའ་བརྒྱུད་ད་འབྲི་གུང་དེ་འདྲ་མང་པོ་ཡོད་དུས་དེ་ཚོའི་ནང་ལ་ཕར་ཕེབས་ནས་གསན་བཞག་ན་མ་འགྲིག་པ་མི་འདུག་རྗེ་རིན་པོ་ཆེ་དེ་འདྲའི་གི་ཐོག་ནས་འཁྲུལ་འཁོར་གྱི་རྣམ་གྲངས་ཅིག་ཡན་ལག་གི་འཁྲུལ་འཁོར་དེ་ཚོ་གྲས་དེ་རྗེ་རིན་པོ་ཆེ་གིས་ཁྱོན་ནས་སྤེལ་གནང་ཡོད་མ་རེད། དེ་ཡིན་དུས་རྩ་བའི་གི་འཁྲུལ་འཁོར་དེ་ལ་བརྟེན་ནས་འཐུས་པ་ཅིག་བྱས། འོ་དེ་འདྲ་ཡིན་དུས་ཕྱིས་སུ་ད་ལྟ་བསྟན་དར་ལྷ་རམས་པ་ཞུ་མཁན་གྱི་ད་ལྟ་ང་ཚོ་ད་ནཱ་རོ་ཆོས་དྲུག་གི་ཉམས་ཁྲིད་མཛད་པ་པོ་ཅིག་ཡོད་རེད། ཁོང་གིས་དེ་འདྲ་གསུངས་ཡོད་རེད། ང་ཚོ་རི་བོ་དགེ་ལུགས་པ་ལ་ཡ་རྩ་བའི་འཁྲུལ་འཁོར་དྲུག་ལས་མང་བ་མི་དགོས་པ། ད་ག་རང་གི་ཅིག་གི་ད་འཐུས་པ་དེ་ཅིག་གི་དགེ་ལུགས་པ་གི་དེ། ཨོ་དེ་འདྲ་ཡིན་ས་ཆེ་ཤོས་འདྲ་བོ་ཡིན་ལབ་ནས་དེ་འདྲས་གསུངས་འདུག་བ། དེ་འདྲས་ཡིན་དུས་ཙང་ནས་སྐབས་དེ་དུས་གཙོ་བོ་དེ་ཅིག་གི་ད་དགོངས་བཞེད་འདྲ་བོ་དགོངས་པ་བཞེས་ས་འདྲ་བོ་དེ། སྐབས་དེ་དུས་ཀྱི་ད་རྗེ་རིན་པོ་ཆེ་གི་གཙོ་བོ་དེ་ད་མདོ་སྔགས་ཀྱི་ཆོས་ལ་ཡ་ད་སློབ་པ་སློབ་གཉེར་ཞེ་པོ་ཅིག་རྒྱ་ཆེན་པོ་བཙུགས་དུས་ཡང་འདིའི་ཐོག་ལ་ཡ་འཁྲུལ་འཁོར་གྱི་འཆད་ཉན་དེ་ཤུགས་ཆེན་པོ་ཅིག་བཙུགས་ན་འགྲིག་གི་ཡོད་མ་རེད། ཕྱོགས་གཅིག་ནས་དེ་ནས་ཅིག་ཡང་མང་པོ་ཅིག་འཁྲུལ་འཁོར་ཐོག་ལ་དབྱིངས་ཞུགས་ན་ལམ་སང་བསམ་གཏན་ཏིང་ངེ་འཛིན་སྒོམ་ཡས་དང་དེ་འདྲས་ཀྱི་ཐོག་ལ་ཞུགས་ཅིག་ཅིག་གི་དེ་འདྲའི་ཆགས་འགྲོ་དུས་ཡང་ང་ཚོ་བཤད་གྲྭ་གི་བཤད་སྒྲུབ་གཉིས་ཀྱི་བསྟན་པ་འཛིན་དགོས་དུས་དེ་ནི་མང་པོ་ཅིག་བླ་མ་སྐྱེས་བུ་དམ་པ་མང་པོ་ཅིག་འོ་དེ་འདྲའི་འཁྲུལ་འཁོར་གྱི་ཉམས་བཞེས་དེ་ཤུགས་ཆེན་པོ་གནང་ན་རང་བཞིན་གྱི་གནས་དབེན་པ་དང་དེ་འདྲའི་ཐོག་ལ་ཡ་འགྲོ་ཡས་དང་དེ་འདྲའི་ཆགས་དུས་དེ་ནི་རྗེ་རིན་པོ་ཆེ་གིས་དེ་འདྲའི་སྤེལ་ཡོད་མ་རེད་ཟེར་ནས་ང་རང་གིས་དེ་འདྲའི། ཨོ་ཁྱེད་རྣམ་པ་ལ་ད་དེང་རབས་ཀྱི་ད་ཅིག་གསར་བུ་བ་ཟེར་ན་འདྲ། ད་དགེ་བཤེས་ཡིན་ན་འདྲ། མཁན་པོ་ད་སྤྲུལ་སྐུ་སུ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ངས་དེ་འདྲའི་ཅིག་གསལ་བཤད་ཅིག་ཞུས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་འོ་ན་ག་རེ་བྱས་ནས་ཁྱོད་རང་གིས་ཨོ་དེ་འདྲའི་བྱས་ནས་ད་ཨོ་དེ་ནས་ཁ་ས་ད་འཁྲུལ་འཁོར་གྱི་ཐོག་ལ་ཡ་དེ་འདྲའི་སྦྱངས་པ་ཡིན་ན། འོ་ན་ཁྱོད་ཀྱི་འཁྲུལ་འཁོར་དེ་དགེ་ལུགས་པའི་གི་ཨ་ནི་ད་རྩ་རླུང་དེ་ཚོ་ཐུན་མོང་ལྔ་ལ་བཏང་ནས་སྤེལ་བ་རེད་དང་། ཡང་ན་བཀའ་བརྒྱུད་ཀྱི་ཐོག་ནས་ཨ་ནི་ད་འདུག་སེ་ད་བཀའ་བརྒྱུད་ལུགས་ད་འབྲུག་པ་བཀའ་བརྒྱུད་ཁོང་ཚོ་གི་ལུགས་ཀྱི་དེ་ནི་དེ་འདྲའི་སྤེལ་བ་རེད་ཟེར་ནས་དེ་འདྲའི་གི་དགོངས་པ་བཞེས་སྟངས་ཅིག་ཡོང་གི་ཡོད་དུས། ངས་འདིའི་ཐོག་ལ་ཅིག་ཞུས་པ་ཡིན་ན་ཨེ་འདྲ་རེད། ད་ལྟ་ངེད་ཀྱི་བླ་མ་ད་ནི་སྐྱབས་རྗེ་སེང་བྲག་རིན་པོ་ཆེ་ཁོང་གི་སྐུ་མདུན་ལ་ངས་ད་འབྲུག་པ་བཀའ་བརྒྱུད་ལུགས་ཀྱི་ནཱ་རོ་ཆོས་དྲུག་གི་དེ་འདྲའི་ད་ཉམས་ཁྲིད་ཞུས་ཚར་དུས་སྐབས་ལ་གཙོ་བོ་རིན་པོ་ཆེ་གིས་ག་རེ་གསུང་གི་འདུག་ལབ་ན། ང་ཚོ་འབྲུག་པ་བཀའ་བརྒྱུད་ཀྱི་ལུགས་ལ་ཡ་ད་ནཱ་རོ་ཆོས་དྲུག་གི་ཨ་ནི་ཡ་ད་འདུག་འཁྲུལ་འཁོར་དང་དེ་ཚོ་བྲིས་ཏེ་ཕར་བཞག་ནཱ་རོ་ཆོས་དྲུག་གི་དཔེ་ཆ་ཙམ་ཡང་ང་ཚོའི་མི་ལ་སྟོན་གྱི་མ་རེད། དེ་འདྲའི་གི་གསང་བ་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས། རྩ་བའི་གི་རིན་པོ་ཆེ་གིས་དེ་དཔེར་ན་རྩ་རླུང་འཁྲུལ་འཁོར་གྱི་ཐོག་ལ་ཞེ་དྲག་གི་དོ་དམ་པོ་གནང་གི་ཡོད་པ་འདི། སྤྱིར་བཏང་གི་ཡ་ནས་ཡ་ལ་ཁྱེད་རང་ཚོ་སྐད་ཆ་དྲིས་པ་ཡིན་ན་ད་སློབ་མ་ཚོ་གིས་ད་ག་རང་ལན་སྐྱོན་གྱི་རེད། དཔེར་ན་སེང་བྲག་རིན་པོ་ཆེ་གིས་ང་ལ་གསུང་ཡ་ལ། རིན་པོ་ཆེ་གསུང་གི་རེད། ད་ཁོང་འདུག་ཆེ་ཆེ་ཁ་ལ་ཡ། གཅིག་གིས་ད་དེ་འདྲའི་འབྲུག་པ་བཀའ་བརྒྱུད་ཀྱི་དེ་འདྲའི་ད་སྦྱིན་བདག་དང་བླ་མ་དེ་འདྲའི་གདན་འདྲེན་ཞུ་གི་འདུག་ས། དེ་གདན་འདྲེན་ཞུ་ཡས་དེ་ཆེ་ཆེ་ཁ་ལ་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་དེ་འདྲའི་རྩ་རླུང་བསླབ་རོགས་བྱེད་ཟེར་གྱི་འདུག་དེ་ངས་རྩ་བ་ཉིད་ནས་བསླབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དེ་ནི་ངེད་ཀྱི་གསང་སྔགས་དེ་པེ་ཤ་དང་བརྗེ་པོ་རྒྱག་གི་མ་རེད་ལབ་ནས་རིན་པོ་ཆེ་གིས་དེ་འདྲ་གསུང་གི་རེད། དེ་ཡིན་དུས་ཙང་ནས་རིན་པོ་ཆེ་ཁོ་རང་གཅིག་དངོས་གནས་ཀྱི་ད་སློབ་མ་ཚད་དང་ལྡན་པ་དངོས་གནས་ཀྱི་ཅིག་ མི་ཚེ་གཅིག་ད་ཅིག་དབེན་པའི་རི་ཁྲོད་བསྟེན་ཐུབ་མཁན། བླ་མའི་གི་ཅི་གསུང་བཀའ་སྒྲུབ་བྱེད་ཐུབ་མཁན་དེ་འདྲས་ཡིན་ན་ནི་རིན་པོ་ཆེ་ཁོ་རང་གིས་འཚོ་བ་མཐུན་རྐྱེན་སྦྱར་ནས་ངེད་ཀྱི་ནཱ་རོ་ཆོས་དྲུག་གི་བརྒྱུད་པ་དེ་ཚོ་སྤེལ་གྱི་ཡོད་ཟེར་ནས་རིན་པོ་ཆེ་གིས་དེ་འདྲས་གསུངས་ནས། ང་ཡིན་ནའི་རིན་པོ་ཆེའི་སྐུ་མདུན་ལ་བསྡད་དུས་འཚོ་བ་མཐུན་རྐྱེན་དེ་ཚོ་རིན་པོ་ཆེ་རང་གིས་གནང་གི་རེད། ཅིག་ང་རང་གིས་ད་འཚོ་བ་ཟ་དགོས་ཡའི་རིགས་དེ་ཚོ་རྩམ་པ་དང་མར་དང་ཨ་ནི་ལུག་ཤ་གི་ཤ་ཞི་ལིང་ཟེར་གྱི་རེད། དེ་འདི་ད་བོད་ཀྱི་ས་མཚམས་ཡིན་དུས་ལུག་ཤ་འབེལ་པོ་འདུག་བ། འབེལ་པོ་ཟེར་ན་ད་སྤྱིར་བཏང་ས་འབེལ་པོ་ད་གང་མ་རེད་དེ། ད་ལུག་ཤ་ལ་གཙོ་བོ་བསྟེན་གྱི་ཡོད་དུས་དེ་འདྲས་གནང་གི་རེད། རིན་པོ་ཆེ་གིས་ལུག་ཤ་ཞི་ལིང་ལབ་ཡ་དེ་འདྲས་ཡོད་རེད། དེ་འདྲས་གནང་། འོ་དེ་འདྲས་ཡིན་དུས་ད་རིན་པོ་ཆེ་གིས་ཆོས་དང་ཟང་ཟིང་ཚང་མ་གནང་ནས་དེ་འདྲས་བསྐྱངས་པ་རེད། རྗེས་ལ་ཡང་རིན་པོ་ཆེ་གིས་གསུང་ཡ་ལ་ཡ་ད། འོ་ད་ཁྱོད་རང་ལ་ཡང་ངེད་ཀྱིས་འདུག་ཨོ་གཅིག་གིས་ད་ནཱ་རོ་ཆོས་དྲུག་གི་ད་རྩ་རླུང་བུམ་པ་གང་བྱོའི་ཚུལ་དུ་ངས་བསླབ་པ་དེ་ཨོ་ཁྲོམ་བསྒྲགས་བྱས་དང་ཨ་ནི་གང་བྱུང་མང་བྱུང་ལ་བཤད་ཡས་ཆེད་དུ་མེད། གཙོ་བོ་དེ་སོ་སོ་རང་ཉིད་ཀྱི་ཉམས་ལེན་ལ་ཡང་ཅིག་གང་ཐུབ་ཅི་ཐུབ་ཡོང་ཡས་འདྲ་བོ་ཅིག་ཡིན་གསུངས། དེ་འདྲས་བྱས། གཙོ་བོ་དེ་ད་སྤྱི་ཚོགས་ནང་ལ་ཡ་ད་ཅིག་གི་ཕན་ཐོགས་བྱེད་ཡ་དེ་ཚོ་བྲིས་ཏེ་རིན་པོ་ཆེ་གི་བརྒྱུད་པ་དེ་རིན་པོ་ཆེ་གིས་ད་ཁྱོད་རང་འཛམ་གླིང་ལ་སྤེལ་དགོས་རེད་ད་དེ་འདྲའི་རྩ་བ་ཉིད་ནས་གསུངས་ཡོད་མ་རེད། ཡིན་ནའི་རིན་པོ་ཆེ་གིས་ད་གཙོ་བོ་སྤྱི་ཚོགས་ལ་ཡ་ཕན་ཐོགས་བྱེད་ཐུབ་ན་འདི་ད་ལྟ་དུས་སྙིགས་མ་འདི་ལ་ཞེ་དྲག་གི་གལ་ཆེན་པོ་རེད་གསུངས། དེ་འདྲའི་གི་ཐོག་ལ་ད་ངེད་ཀྱིས་ཅིག་གི་ད་ངེད་ཀྱི་ད་ལྟ་དེ་རྩ་རླུང་དུམ་བུ་ལྔ་ལ་བཏང་ལབ་ཡས་ཀྱི་རྩ་བའི་གི་དེ་ནི་ནཱ་རོ་ཆོས་དྲུག་གི་རྩ་རླུང་དེ་རི་བོ་དགེ་ལུགས་པ་ལ་ངེད་ཀྱིས་གཞི་བཞག་ཡོད་རེད། དེ་ཡིན་དུས་ཙང་ནས་རི་བོ་དགེ་ལུགས་པ་ན་ང་རང་གི་བླ་མ་དགའ་ལྡན་ཁྲི་ཐོག་བརྒྱ་པ་རྒན་གྱིས་འདུག་ད་ཁྱོད་རང་གི་ཅིག་གི་དཔེར་ན་ནཱ་རོ་ཆོས་དྲུག་གི་རྩ་རླུང་དེ་ཚོ་ཐིག་ལེ་ཟེར་ཉམས་ལེན་ཚད་མཐོན་པོ་ཡིན་དུས་འཛམ་གླིང་མི་ཚོ་ལ་ཅིག་བསླབ་པ་ཡིན་ནའི་གོ་དགོས་མ་རེད་ལ། དེའི་ནང་ནས་འཁྲུལ་འཁོར་གྱི་རྣམ་གྲངས་ལུས་རྩལ་དེ་ཚོ་རླུང་གི་དེ་འདྲའི་འཁྲུལ་འཁོར་དེ་ཚོ་བྲིས་ཏེ་དེང་དུས་ཀྱི་མི་གི་བློ་དང་འཚམ་པ་དེ་འདྲའི་ཁྱོད་རང་གིས་གསར་གཏོད་ཀྱི་ལམ་ནས་སྤེལ་ཐུབ་ན་མི་མང་པོ་ཅིག་གི་སྐུ་གཟུགས་བདེ་ཐང་ཡོང་ཡ་ལ་ཕན་ཐོགས་ཡོང་གི་རེད། ཁྱོད་རང་འདིའི་ཐོག་ལ་ཡ་དེ་ནས་རིགས་གཅིག་རྐང་འཛིན་དེ་འདྲའི་བྱེད་ཤོག་ལབ་དུས་ང་རང་ལ་གཙོ་བོ་བླ་མའི་གི་བཀའ་འཁྲོལ་སྟངས་དེ་རི་བོ་དགེ་ལུགས་པའི་ལུགས་ཀྱི་ཐོག་ནས་ང་བཀའ་འཁྲོལ་བ་ཡིན། དེ་འདྲའི་སོང་ཙང་ངེད་ཀྱི་ད་ལྟ་ད་ཕྱི་ལོགས་ལ་ཡ་སྤེལ་ཡས་ཀྱི་རྐང་འདྲ་བོ་དེ་ངེད་ཀྱི་ད་ལྟ་རྩ་བའི་གི་ངེད་ཀྱི་ད་ཅིག་གི་ད་ད་ལྟ་སྐུ་པར་འདྲ་བོ་བཞག་དུས་རྒྱལ་བ་རྡོ་རྗེ་འཆང་ཅིག་བཞག་གི་འདུག་བ། དེ་ཡིན་དུས་ཙང་ནས་རྡོ་རྗེ་འཆང་ཡབ་ཡུམ་གྱི་སྐུ་པར་ཅིག་བྱས། འདིའི་མདུན་ལ་ང་རང་བསྡད་ཤོག་ཅིག་བྱས། འོ་དེ་འདྲའི་བྱེད་ཡས་དེ་རྩ་བའི་གི་ད་བྱིན་རླབས་ཀྱི་བརྒྱུད་པ་ཅིག་དགོས་དུས་འདི་གཙོ་བོ་དེ་ད་ཅིག་རྒྱལ་བ་རྡོ་རྗེ་འཆང་གི་རང་གི་འདི་མ་གཏོགས་ཡི་དམ་དེ་འདྲའི་གི་ཅིག་གི་དཔེར་ན་ད་ཡི་དམ་དེ་འདྲའི་ད་ནཱ་རོ་ཆོས་དྲུག་གི་ཐོག་ནས་ཡི་དམ་དེ་འདྲའི་ཡོད་དུས། འོ་དེ་འདྲའི་ཐོག་ནས་ངས་དེ་འདྲའི་སྐུ་པར་དེ་འདྲའི་གང་ཡང་བཞག་གི་མེད། བེད་སྤྱོད་བཏང་གི་མེད་ལ། ཨ་ནི་དེ་འདྲའི་གི་ད་བཏང་བསམ་པ་གང་མི་འདུག་དེ་འདྲའི་སོང་ཙང་རྣམ་པ་ཚོ་འདིའི་ནང་ལོགས་ལ་ཅིག་གི་གཞུང་ཆེན་མོ་ལ་སློབ་གཉེར་གཟིགས་ནས་སྔགས་ཐོག་ལ་ཡ་མཁྱེན་རྒྱ་ཡངས་པོ་དེ་འདྲའི་ཡོད་དུས་དེ་ཚོ་ལ་དམིགས་ནས་ངས་ད་ལྟ་གསལ་བཤད་དེ་ཞུ་གི་ཡོད། འོ་དེ་འདྲ་བྱས། དེ་ཡིན་དུས་ཙང་ནས་ད། འོ་དེ་ཡིན་དུས་ཙང་ནས་ངེད་ཀྱི་ད་ལྟ་དེའི་ནང་ལོགས་ལ། ཅིག་གི་ད་རྗེ་རིན་པོ་ཆེའི་སྐུ་པར་ཅིག་དེའི་མདུན་ལ་གོང་ས་མཆོག་གི་སྐུ་པར་བཞག་དགོས་ཡས་དེ་རྩ་བའི་ང་རང་ཚོ་ད་བོད་མི་ཡོངས་ཀྱི་དེ་ནི་ད་མགོན་སྐྱབས་བླ་ན་མེད་པ་དེ་ད་གོང་ས་མཆོག་རེད། ཅིག་གི་ད་དེ་ཡིན་དུས་ཙང་ནས་གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས་ང་ནཱ་རོ་ཆོས་དྲུག་གི་དེ་འདྲའི་ད་རྩ་རླུང་ལ་རིགས་གཅིག་རྐང་འཛིན་བྱེད་ཐུབ་པ་ཅིག་ཡོང་བ་རེད་བ། དེ་མ་གཏོགས་གཞན་སྐབས་དེ་དུས་ང་དགེ་ལུགས་ནས་ཕར་འབྲུག་པ་བཀའ་བརྒྱུད་ནང་མ་འགྲོ་བ་ཞིག་གདན་ས་རང་ལ་བསྡད་པ་ཡིན་ན། ང་ཚོ་གདན་ས་གི་ཤན་འདྲ་བོ་ཞུས་ནས་དཔེ་ཆ་ལ་ང་རང་རིག་སྟོབས་དང་ཨ་ནི་སྐབས་དེ་དུས་ཡག་པོ་ཡོད་དུས་དེ་ནི་རྩོད་པ་ལ་དབྱིངས་ཞུགས་ན་རང་བཞིན་གྱིས་དེ་ནི་ཐ་སྙད་མང་པོ་ཅིག་ལ་ཡ་སྦྱང་དགོས་དེ་འདྲའི་ཆགས་ན་དེ་ནི་དངོས་གནས་ཀྱི་ཅིག་གི་ད་ནཱ་རོ་ཆོས་དྲུག་གི་ཐོག་ནས་ཅིག་གི་ད་ཉམས་ལེན་བྱེད་དགོས་རིགས་མང་པོ་ཅིག་དེ་ནི་ཡོང་གི་མེད་པ་ཡིན་དུས་དེ་འདྲའི་གི་ཆེ་བ་ཐོག་ནས་ཨ་ལས་གཞུང་ཆེན་པོ་དེ་ཕར་ཙམ་བཞག་ནས་དེ་ནི་ཅིག་གི་ད་ནཱ་རོ་ཆོས་དྲུག་གི་འཁྲུལ་འཁོར་དེ་ཚོ་གྲས་ལ་གཙོ་བོ་རྐང་འཛིན་པ་ཡིན་དུས། སོ་སོ་ངོས་ནས་ད་འདི་ཐོག་ལ་གཞི་རྟེན་ཡག་པོ་ཆགས་ཟེར་དུས་དེང་སང་གཞུང་ཆེན་པོ་ལ་ཡ་བསྐྱར་དུ་ལྕགས་སྒོ་ཡང་སྒོ་གི་དཔེ་ཆ་ཀློག་དེ་འདྲའི་ཐོག་ལ་ལྟ་བསྡད་དུས་སོ་སོ་ཅིག་གི་རང་བཞིན་གྱིས་འདི་ཡོང་གི་མི་འདུག་བ། སོ་སོ་རྩ་རླུང་ཐོག་ལ་ཡ་འདི་སྦྱང་ཡ་འདྲ་བོ་ཅིག་ཐོས་པ་དེ་འདྲ་ཡོད་བསམ་པ་གི་ཡོང་གི་མེད་དུས། འོ་དེ་འདྲའི་གི་ད་གནས་ཚུལ་གྱི་ཐོག་ནས་ད་ངེད་ཀྱིས་ཡང་ཅིག་གི་དཔེར་ན་དགེ་ལུགས་ཀྱི་ཐོག་ནས་ཕར་བཀའ་བརྒྱུད་ལ་འགྲོ་དགོས་ཡས་དེ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེང་སང་ཡིན་ན་ཨ་ནི་ད་རི་བོ་དགེ་ལུགས་པ་ཡིན་ན་འདྲ་སུ་ཡིན་ན་འདྲ་ཚང་མ་ལ་འཚོ་བ་དཔལ་འབྱོར་ཡག་པོ་ཆགས་དུས་གཅིག་དེ་རྣམ་པ་ཚོ་གི་འཁྲུལ་འཁོར་གྱི་རྣམ་གྲངས་དེ་ཚོ་དང་དེའི་ཐོག་ལ་ཡ་ཤུགས་ཅིག་བརྒྱབ་པ་ཡིན་ན་ཨ་ནི་འཚོ་བ་མཐུན་རྐྱེན་དཔེར་ན་ཅིག་ཟས་བཅུད་ཆེན་པོ་ལ་བརྟེན་དགོས་པ་རེད། ཟས་བཅུད་ཆེན་པོ་ལ་མ་བརྟེན་པ་ཡིན་ན་འཁྲུལ་འཁོར་གྱི་དེ་འདྲའི་རྩེ་ཡོང་དུས་ལུས་རྩལ་མང་པོ་ཅིག་རྩེ་ཡོང་དུས་གཟུགས་པོ་ནང་ལ་ཡང་ཨར་བརྟེན་གྱི་མ་རེད། དཔེར་ན་ང་ཚོ་མི་མང་པོ་ཅིག་དཔེར་ན་ང་ཚོ་མི་ཚོ་ལ་ལས་ཀ་ཤུགས་ཆེན་པོ་ཅིག་བྱེད་བཅུག་ན་ལས་ཀ་མང་པོ་ཅིག་བྱེད་བཅུག་ན་ཁ་ལག་ཡག་པོ་སྤྲད་དགོས་ཀྱི་རེད་བ། ཁ་ལག་ཅིག་སླ་པོ་ཅིག་རྩམ་ཐུག་འདྲ་བོ་ཅིག་ གླ་ཕོགས་ཅིག་སྤྲད་ལས་ཀ་ཉིན་མཚན་མེད་པར་བསྐོས་བཞག་ན་མི་དེའི་གཟུགས་པོ་དབུགས་འདང་གི་མ་རེད་པ། འོ་དེ་འདྲ་སོང་ཙང་ང་ཚོ་གི་གྲོད་ཁོག་རྣམ་གྲངས་བརྩི་དུས་གཟུགས་པོ་ལ་དྲོད་ཆེན་པོ་ལངས་དུས་རང་བཞིན་གྱི་གྲོད་ཁོག་ཞེ་པོ་ལྟོགས་ཡ་ཡོང་དུས་ད་དེང་སང་ཡིན་ན་ད་ཅིག་གི་ད་དུས་སྙིགས་མ་ད་རེད་དེ་ཡིན་ན་ཡང་ད་འཛམ་གླིང་འདི་ལ་དཔེ་བ་ཡིན་ན་ཡང་ཅིག་གི་ད་ཅིག་གི་གྲྭ་པ་ཨ་ནི་ད་ཅིག་སུ་དང་སུ་ཡིན་ན་ཡང་རྩེ་གི་ཡིན་ན་རྩེ་ཐུབ་ཡ་ལ་ཆེད་ཀྱི་མཐུན་རྐྱེན་དེ་ད་འབད་པས་ལྷུན་གྲུབ་འདྲ་བོ་ཞིག་གྲུབ་བསྡད་ཡོད་རེད། འོ་དེ་འདྲའི་གི་ཐོག་ནས་ད་ངེད་ཀྱིས་ཅིག་ད་བློ་སྟོབས་ཆེན་པོ་གི་ཐོག་ནས་ད་གསར་གཏོད་ཟེར་ན་འདྲ་དེ་འདྲའི་གི་ཐོག་ནས་སྤོབས་པ་ཆེན་པོ་གི་ཐོག་ནས་ད་ངེད་ཀྱིས་འོ་དེ་འདྲའི་ཅིག་ད་སྤེལ་བཞིན་པ་དེ་བྱས་ད་རྣམ་པ་ཚོ་ལ་ཨ་ལེ་འདི་ངས་ཅིག་ད་རིང་ཅིག་གི་ད་25 རྟེན་འབྲེལ་མ་བསྒྲིགས་ལྷུན་གྲུབ་དང་དེ་འདྲའི་ཡིན་དུས་ངེད་ཀྱིས་དེ་འདྲའི་ཅིག་ཞུས་པ་ཡིན་ན་དེ་རྣམ་པ་ཚོ་གི་ཐུགས་ལ་བཞག་ཡས་དེ་གནད་འགག་ཆེན་པོ་ཡོད། གང་ཡིན་ཟེར་ན་ངེད་ཀྱི་དེ་སློབ་ཚན་འདི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་དུས། འོ་དེ་འདྲ་བའི་རླུང་དེ་རང་བཞིན་གྱིས་ང་ཚོ་སྤྱི་ཚོགས་ནང་ལ་མི་སུ་གིས་བེད་སྤྱོད་བཏང་ཐུབ་ཡས་ཀྱི་རླུང་དེ་མ་རེད། འོ་དེ་འདྲའི་སོང་ཙང་ངེད་ཀྱིས་ད་འདི་ལ་རྩ་བའི་གི་ད་རིང་འོ་གཅིག་གི་རྩ་བའི་གི་ད་ཁ་སང་ངས་གསལ་བཤད་མ་ཞུས་པ་དེ་འདྲ་བྱས་ད་རིང་འོ་དེ་འདྲ་ཅིག་ཞུ་ཡས་བྱས་འདི་དང་མཉམ་དུ་ལ་ད་ངེད་ཀྱིས་ད་རིང་འོ་ཁྱོད་རྣམ་པ་ལ་ཡ་སློབ་ཚན་འདི་ག་རེ་ཆགས་དགོས་པ་རེད་ལབ་ན། འོ་སློབ་ཚན་འདི་ད་ཁ་སང་ཞུས་པ་ནང་བཞིན་ཉིན་ཞག་ཕྲུགས་གཅིག་གི་དབང་དུ་བྱས་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཞུ་དགོས་ཡས་དེ་རེད། འདི་ལ་ཡང་ད་སྤྱི་སྙོམས་ཀྱི་ཐོག་ནས་ངས་ད་ཨ་ལས་ད་ལྟ་རོབ་ཙམ་རེད་བ། ད་ང་ཚོ་བསྡུས་བསྡུས་ཀྱི་རྣམ་པ་ཚོ་གོ་བདེ་པོ་གི་ཐོག་ནས་ཁ་སང་ཞུས་པ་ནང་བཞིན་ཞོགས་པ་ཡར་ལངས་དུས་ཉི་མ་གཅིག་ལ་ཐུན་དྲུག་པ་ལ་ཡར་ལངས་ཡས་འདི་གལ་ཆེན་པོ་ཆེ། བྱུང་ན་ཐུན་དྲུག་པ་གི་ཆུ་ཚོད་བཞི་ཡོད་དུས་ཆུ་ཚོད་བཞི་བཞི་དེ་ཆ་ཚང་བེད་སྤྱོད་བཏང་ཐུབ་ན་ཡག་པོ་རེད། འདི་མེད་ན་ཆུ་ཚོད་གསུམ། འདི་མེད་ན་ཆུ་ཚོད་གཉིས། འདི་མེད་ན་ཆུ་ཚོད་གཅིག་འདྲ་བོ་ཅིག་ཐུན་དྲུག་པ་གི་ཆུ་ཚོད་གཅིག་ལ་ཡ་ཡར་ལངས་ཐུབ་ནས་དེ་ནས་ཅིག་གདོང་པ་བཀྲུས་སོ་བཀྲུས་ཁྲུས་རྒྱག་དེ་ཚོ་འདྲ་བྱས་དེ་ནས་འདིའི་རྗེས་ལ་ཡ་དེ་ནས། སོ་སོ་ཅིག་ཆོས་ལ་དད་པ་ཡོད་ན་ནི་མཆོད་བཤམས་ནང་ལོགས་ལ་ཡ་ཡོན་ཆབ་ཕུལ་ཁ་ཆེ་བྱེད་ཡ་ཡོན་ཆབ་ཕུལ་ཡ་དེ་ཚོ་འདྲ་བྱས། འདི་མེད་ན་སོ་སོ་ཏོག་ཅིག་ཡང་ཞོགས་པ་སྔ་པོ་ཡར་ལངས་ཚར་དུས་ཅིག་ཁ་ལག་མ་ཡིན་པ་ཤིང་ཏོག་ཁུ་བ་འདྲ་བོ་དང་དེ་འདྲས་ཅིག་སྟབས་བདེ་པོ་ཅིག་འཐུང་ན་ཡང་གཟུགས་པོ་ལ་ཡག་པོ་ཡོད་རེད། འགའ་ཤས་ཡང་ཅིག་གཟུགས་པོ་སྐྱོ་པོ་དང་ཨ་ནི་དེ་འདྲས་ཡིན་ན་ཤིང་ཏོག་ཁུ་བ་རེད། འདི་མིན་ན་ཨ་ལས་ཆབ་མཆོད་ཡོད་འདྲ་པོ་དང་འོ་དེ་འདྲས་ཅིག་གནང་ན་ཡག་པོ་དང་དེའི་རྗེས་ལ་དེ་ནི། ཨོ་ད་ཞལ་ལག་འདི་ཞོགས་པ་གི་ཞལ་ལག་མ་མཆོད་པའི་བར་དུ་འདི་ལ་ཡ། ང་རང་ཚོ་གཅིག་གི་ད་རབ་ཏུ་བྱུང་མཁན་དེ་འདྲས་ཡིན་ན་ཞོགས་ཀས་སྔ་པོ་ལ་སྒོམ་རྒྱག་ཡ་དེ་འདྲས་ཡིན་ན་སྐབས་དེ་དུས་སྒོམ་རྒྱག་ཤེས་ནས་འགྲིག་གི་འདུག་ཡིན་ནའི་སྤྱི་ཡོངས་ཐོག་ནས་ངས་ཞུས་པ་ཡིན་ན་འདི་ལ་ཡ་ང་རང་ཚོ་ཞོགས་པ་ཡར་བཞེངས་ནས་ཞོགས་ཇ་ད་མ་མཆོད་པའི་བར་དུ་འདི་ལ་ང་རང་ཚོ་ལུས་རྩལ་རྩེ་ཡས་དེ་དཔེ་གལ་ཆེན་པོ་རེད། དེ་འདྲས་སོང་ཙང་ལུས་རྩལ་འདི་ལ་ཡ། ད་དུས་རྒྱུན་དུ་ཡིན་ན་རྣམ་པ་ཚོ་གི་ལུས་རྩལ་རྩེ་ཡ་ལ་ཡར་བཞེངས་ཚར་དུས་སྐབས་རེ། ཨོ་ད་དཔེར་ན་ང་ཚོ་དཔེར་ན་ཆོས་ཁས་ལེན་མཁན་ཚོ་ཡིན་ན་དུས་རྒྱུན་ཕྱག་འཚལ་ཡས་འདྲ་བོ་ཕྱག་བརྒྱ་སྐོར་འདྲ་བོ་དེ་འདྲས་འཚལ་གྱི་འདུག་བ། དེ་ཚོ་དེ་ད་ག་རང་གི་ལུས་རྩལ་དང་ཁ་འདོན་གཉིས་ཀ་གོ་ཆོད་འགྲོ་གི་རེད་ད། མཆོད་བཤམས་ཅིག་གི་ད་མཆོད་ཁང་ནང་ལོགས་ལ་ཡ་གལ་ཆེ་ཆེ་ཡོན་ཆབ་དེ་ཚོ་ཕུལ་ཕུལ་བར་མཚམས་སྨོན་ལམ་རྒྱག་དེ་ནས་ཕྱག་འཚལ་ནས་ཕྱག་བརྒྱ་སྐོར་དེ་འདྲས་འཚལ་བ་ཡིན་ན་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་འདུག་བ། ཨོ་དེ་རྩ་བའི་གི་སྟབས་བདེ་པོ་བྱས་ཨ་ཅི་དེ་ཡང་། ཨོ་དཔེར་ན་གཅིག་གི་ད་ཆོས་པ་ཡིན་ན་འདྲ་ཆོས་ཁས་མི་ལེན་མཁན་ཡིན་ན་འདྲ་ཞོགས་པ་ཡར་ལངས་ནས་ལུས་རྩལ་རྩེ་དེ་ལ་ཨོ་དེང་སང་མེད་དུ་མི་རུང་བ་གལ་ཆེན་པོ་ཆགས་ཡོད་རེད། དེ་རླུང་གི་ལུས་སེམས་འཕྲོད་བསྟེན་ཐོག་ལ་ཡིན་ན་ལུས་རྩལ་དེ་ཡིན་གཅིག་མིན་གཅིག་ཞོགས་པ་ཡར་ལངས་ནས་ཞོགས་ཇ་མ་མཆོད་པའི་བར་དུ་དེ་ལ་ལུས་རྩལ་གཅིག་ཤུགས་ཆེ་ཆུང་ལ་མ་ལྟོས་པ་ཡིན་གཅིག་མིན་གཅིག་རྩེ་དགོས་ཀྱི་རེད། མ་མཐའ་ལ་ཡང་ཨ་ནི་གོམ་པ་བརྒྱབ་ནས་ཕེབས་ཡས་དེ་གལ་ཆེན་པོ་རེད། ད་དེང་སང་ཡིན་ན་ད་གོམ་པ་རྒྱབ་དུས་རྗེས་ལ་གོམ་པ་ཁྲི་གཅིག་ཟེར་གྱི་འདུག་བ། དེ་ཡག་པོ་འདུག་བ། གོམ་པ་ཁྲི་གཅིག་རྒྱབ་དུས་ག་ལ། དཔེ་རྒྱུག་ཤར་གློད་ནས་མ་ཡིན་པ་བྱས་གོམས་གཤིས་ཆེན་པོའི་ཐོག་ནས་འགྲོ་ན་འདྲ། ལྷོད་ལྷོད་བྱས་ནས་འགྲོ་དོན་དག་ལ་གོམ་པ་ཁྲི་གཅིག་འདི་མིན་ན་ཡང་སྟོང་ཕྲག་ལྔ་ལས་མ་ཉུང་བ་འདྲ་བོ་ཅིག་གོམ་པ་ཅིག་རྒྱབ་ཐུབ་ན་དེ་ཡག་པོ་ཡོད་རེད་དྲན་གྱི་འདུག་འོ་དེ་འདྲས་སོང་ཙང་ད་གོམ་པ་འདི་མ་བརྒྱབ། གོམ་པ་འདི་བརྒྱབ་པ་ཡིན་ན་དེང་དུས་ཡིན་ན་དེང་སང་ཁ་ས་སྤྱི་བཏང་ཡིན་ན་གོམ་པ་ཅིག་བརྒྱབ་དེ་ནི་ཚུར་ཡོང་དེ་ནི་སོ་སོ་གི་ཞལ་ལག་མཆོད་ན་འགྲིག་གི་འདུག་ཡིན་ནའི་ད་ད་རིང་ང་ཚོ་འདི་ལ་སྐབས་སུ་བབ་པ་འདི་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཡིན་དུས། འོ་འདི་ལ་ཡ་ད་ངེད་ཀྱིས་ག་རེ་ཞུ་དགོས་ལབ་ན་ད་ད་རིང་25་འཁེལ་བ་ཡིན་དུས་ངེད་ཀྱིས་རླུང་གི་རྣལ་འབྱོར་ཟེར་རླུང་གི་སྐོར་ལ་ཡ་ད་ང་ཚོ་གི་ད་ལྟ། རླུང་གི་ལུས་སེམས་འཕྲོད་བསྟེན་ལབ་ཡ་གི་རླུང་དེ་ལ་ཡ་ང་ཚོ་སྐབས་སུ་བབ་པ་དབུགས་འབྱུང་རྔུབ་དེ་ཡིན་དུས་དབུགས་འབྱུང་རྔུབ་ལ་ཡ་ངས་དམིགས་བསལ་གྱི་རྩལ་དུ་བཏོན་ནས་ངས་ཞུ་ཡས་ཡིན། འོ་དེ་ད་ད་ལྟ་དེ་ཡང་ལན་མང་པོ་ཆགས་ཀྱི་འདུག་དེ་ཡིན་དུས་ལན་གཉིས་པ་ནང་ལ། འོ་ད་སྐར་མ་19་འགྲོ་བ་ཡིན་དུས་ལན་གཉིས་པ་ནང་ལ་མུ་མཐུད་ནས་ད་ངེད་ཀྱིས་འདི་ཞུ་ཡས་ཡིན། འོ། དབུགས་འབྱུང་རྔུབ་ཀྱི་བྱེད་ཡས་ཀྱི་རླུང་དེ། འདི་ལ་ཡང་དབྱེ་བ་རྣམ་གྲངས་ག་འདྲ་ཡོད་མེད་འདི་ངས་ཅིག་ཞུ་ན། འདི་ཡང་གནད་འགག་ཆེན་པོ་རེད། འདི་ངས་ཅིག་ཞུས་ཚར་དུས་ཁྱོད་རྣམ་པ་གིས་སྦྱངས་ནས་ལམ་སང་གཡུག་བཞག་ཡོད་མ་རེད། འདི་ཁྱོད་རྣམ་པ་གིས་ངེད་ཀྱིས་འདི་ཞུས་པ་དེ་གསན་ནས་རྗེས་མ་ཁྱོད་རྣམ་པ་མ་ཤི་བར་དུ་འོ་ངེད་ཀྱི་སློབ་ཚན་འདི་རྟག་པར་རེ་ཞིག་བེད་སྤྱོད་ཡོད་པ་རེད་མ་གཏོགས། ཡང་ང་ཚོ་ཅ་ལག་དང་མ་སོང་བེད་སྤྱོད་བཏང་རྫོགས་ནས་གཡུག་པ་ནང་བཞིན། ཨ་ལས་འདི་ངས་ཤེས་ཀྱི་ཡོད་ལབ་ནས་བཞག་བཞག་ཡ་ཡོད་མ་རེད། འདི་རྟག་པར་རེ་ཞིག་དྲན་གསོ་བཏང་དགོས་ཡས་ཀྱི་སློབ་ཚན་ཡིན་དུས། རྣམ་པ་ཚོ་གིས་གལ་ཆེ་དོན་ཆེ་གི་ཐོག་ནས་ལན་གཉིས་པ་དེ་ལ་མུ་མཐུད་ནས་གསན་རོགས་གནང་ཞུ་ཡས་ཡིན་འདུག།